ཡ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ང་ཚོ་ཁ་སང་ནས་བྱས་ཀྱི་ལེ་ཚན་ཁ་ཤས་ཅིག་ཕྱིན་ཟིན་པ་རེད་བ། བོད་ཡིག་དང་དབྱིན་ཇིའི་བར་གྱི་མཐུན་པའི་ཆ་དང་མི་མཐུན་པའི་ཆ་དང་དེའི་སྐོར་ལ་ཁོ་བསྡུས་ཙམ་བསྡུས་ཙམ་ཞུས་བསྡད་པའི་སྐབས་སུ་རེད་ཤག་དེ་རིང་ང་ཚོའི་གི་གཙོ་བོ་ཞུ་བརྗོད་གཞི་འདྲ་བོ་དེ་གཅིག་ཚིག་དང་གཉིས་ཚིག་མང་ཚིག་གི་སྐོར་ལ་ཞུས་པ་ཡིན་ན། ད་འདི་ང་ཚོ་བོད་ཡིག་ནང་ལོགས་ལ་གཅིག་ཚིག་དང་གཉིས་ཚིག་མང་ཚིག་ཟེར་ཡ་དེ་ཡོད་དང་ཡོད་པ་ཞིག་ལ། ཡིན་ན་ཡང་ཁོ་ཟུར་དུ་ཁོ་གཞུང་ལུགས་ལོགས་སུ་ཡོད་པ་འདྲ་བོ་དང་དེ་འདྲའི་ཡང་གཅིག་ང་ཚོ་བཅུ་ཕྲག་རིག་པའི་གི་གནས་ནང་ལོགས་ལ་ཡིན་ན་གཅིག་ཚད་མ་རིག་པ་ཟེར་ཡ་དེ་གཞུང་ལུགས་ཡོད་པ། བཟོ་རིག་པ་གི་གཞུང་ལུགས་ཟུར་ལ་ཡོད་པ། སྙན་ངག་གི་གཞུང་ལུགས་ཟུར་ལ་ཡོད་པ་དེ་འདྲ་ཡོད་ར། སྡེབ་སྦྱོར་དང་མངོན་བརྗོད་དང་ཚོ། དེ་ནང་བཞིན་གྱི་འདུག་བྱས་ཀྱི་ཡང་གཅིག་ཚིག་གཉིས་ཚིག་མང་ཚིག་གི་གཞུང་ལུགས་ཟེར་ཡ་དེ་འདྲ་དམིགས་བསལ་ཁོ་ཟུར་དུ་མེད་དེ། ཡིན་ན་ཡང་འདི་མཚོན་པར་བྱེད་པའི་གི་ཐ་སྙད་རིགས་དེ་ཚོ་ང་ཚོ་དུས་རྒྱུན་དུ་བེད་སྤྱོད་བཏང་བསྡད་པ་དང་། དེ་ནས་དཔེ་དེབ་ཁག་ནང་ལོགས་ལ་གསལ་བསྡད་པ་ད་ག་རང་ཡིན་པ་སོང་ཙང་འདིའི་ཐོག་ལ་ཡང་ཏོག་ཙམ་ཅིག་འབུར་དུ་བཏོན་ཅིག་ཅིག་གི་སྐད་ཡིག་གཉིས་ཞིབ་བསྡུར་བྱས་ན་ཅིག་ཕན་ཐོགས་ཡོད་ས་རེད་བསམ་སོང་། ད་དེ་ཡིན་དུས་ཙམ་པ་དེ་ང་ཚོ་དེ་ཐོག་མ་དེ་ལ། གཅིག་ཚིག་ཟེར་ཡ་འདི་སྤྱིར་བཏང་ད་ཁོ་གཅིག་ཚིག་ཟེར་དུས་ཙམ་པ་ལ། ཁོ་གང་ལྟར་མ་ལྟར་ང་ཚོ་དབྱིན་ཇིའི་ནང་ལོགས་ལ་singular, singularity ཟེར་ཡ་ཅིག་ཡོད་ར། singular ཟེར་ཡ་འདི། singular འདི་ད་ཕལ་ཆེར་རྣམ་པ་ཚོ་ཚང་མ་མ་མཁྱེན་པ་ཡོད་མ་རེད། ད་ཡིན་ན་ཡང་བོད་ཡིག་ནང་ལོགས་ལ་ཨ་ནི་ཁོ་མང་ཚིག་ཉུང་ཚིག་གི་སྐད་ཆ་བཤད་ཡིན་དུས། ཅིག་གྲངས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡ་ཅིག་ཡོད་རེད་བ། གྲངས་ཀྱི་ཐོག་ནས་དབྱེ་བ་ཕྱེ་ཡ་ཅིག་དང་། སྐབས་དོན་བརྗོད་བྱ་གི་རང་ལ་གཞི་བཞག་བྱས་ནི་ཁོ་གཅིག་ཚིག་རེད་འདུག་མང་ཚིག་རེད་འདུག་ཟེར་ཡ་གི། དེ་འདྲ་གི་ཡང་དབྱེ་བ་ཕྱེ་ཡ་ཅིག་གཉིས་ཤིག་ཡོང་གི་འདུག་རེད་བ། ཡང་མཚམས་མཚམས་འདི་གྲངས་ཀ་རང་ཡིན་པའི་བཟོ་ཅིག་ལ་ཡང་ཁོ་མང་ཚིག་སྟོན་འགྲོ་བ་དེ་འདྲ། མི་བརྒྱ་ཕྲག་སྟོང་ཕྲག་མང་པོ་འཛོམས་ཤག་ཟེར་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་། མི་བརྒྱ་ཕྲག་ཡོད་པའི་གི་བརྒྱ་དང་གཅིག་གི་སྟོང་ཕྲག་གཅིག་ཡོད་པའི་འདྲ་བོ་དེ་འདྲ་གི་སྐད་ཆ་མིན་པ་བྱས་ཅིག་གཏམ་འབུམ་ཕྲག་མང་པོ་ཟེར་ཡ་འདྲ་བོ་འདུག་ཁོ་མི་གི་གྲངས་ཀྱིས་ངེས་པ་ཅིག་སྐད་ཆ་མ་ཡིན་པ་ཅིག་ཁོ་མི་མང་པོ་ཡོད་པའི་གི་ཡང་མི་ཧ་ཅང་མང་པོ་ཡོད་པ་ཡང་མིན་ན་མི་མང་པོ་ཡོད་པའི་གི་མཚོན་པ་འདྲ་བོ་ཅིག་སྟོན་ཡོང་གི་འདུག་དེ་ཡིན་དུས་ཙམ་པ་འདི་འདྲ་གི་རིགས་ཡོང་གི་འདུག་དེ་ད་ང་ཚོ་གཅིག་ཚིག་ཟེར་ཡ་འདི་ད་ལྟ་བོད་ཡིག་ནང་ལོགས་ལ་ངེད་ཀྱི་དེ་ལ་དཔེ་བཞག་འདུག་བ། དཔེ་ཅིག་ཕལ་ཆེར་གསུམ་དྲུག་དགུ་12ཙམ་ཅིག་བཞག་ཡིན། ད་འདི་མ་ཡིན་པའི་ཆད་ལྷག་ཡོད་སྲིད་ཀྱི་རེད་ད། ཨ་ནི་འདི་ལ་ངས་དཔེ་བརྗོད་རེ་རེ་བྱས་ཅིག་མ་རྣམ་པ་ཚོ་ལ་ངོ་སྤྲོད་ཅིག་བྱས་ན་བསམ་སོང་བ། ད་དཔེ་ཆ་བཞག་ན་གཅིག་ཚིག་ནང་ལོགས་མཚོན་པར་བྱེད། ད་འདི་གཅིག་ཚིག་རེད། ཏག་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 གཅིག་ཚིག་འདི་གཅིག་ཚིག་རེད་ཟེར་ཡ་རྒྱུ་མཚན་ག་རེ་ལབ་ན། ཁོ་གི་གཅིག་ཚིག་མཚོན་པར་བྱེད་དགོས་རེད། གཅིག་ཡིན་པ་དེ་གཅིག་ཁོ་ན་ཡིན་པ་གཅིག་གཅིག་རང་གཅིག་ཡིན་པ་བྱེད་དགོས་ར། འོ་འདི་གཅིག་ཡིན་པ་མཚོན་པར་བྱེད་པ་སོང་ཙང་ཁོ་ཚིག་འདི་ལ་འདུག་སེ་ངས་གཅིག་ཚིག་ཟེར་བཀོད་བཞག་པ་འདི་ལ། འོ་སྡེ་ཚན་རེ་བ་ཅིག་ཆེ་ཆུང་སུ་མ་བཀོད་བཞག་པ་ཅིག་ཡིན། ད་དཔེ་ཆ་བཞག་དང་པོ་ང་ཚོས་ཉིད་ཟེར་ཡ་དེ་རེད་བ། ཉིད་ཟེར་ཡ་དེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ང་ཚོ་དཔེ་བཞག་པ་ཡིན་ན་ད་ལྟ་ཉིད་ཟེར་ཡ་དེ་གཅིག་མཚོན་དགོས་རེད་ཟེར་དགོས་ཀྱི་རྒྱུ་མཚན་དེ་ག་རེ་ཐུག་བསྡད་རེད་ཟེར་ན། ཨ་ནི་ང་ཚོ་ནམ་རྒྱུན་ལ་དེ་འདྲ་ཞིག་ལབ་སྲོལ་ཡོད་རེད་བ། ཆོས་ཉིད་དང་། ད་དེ་ཉིད་ཟེར་དུས་དེ་ཁོ་ན་ཉིད། ད་འདི་སྤྱིར་བཏང་ང་ཚོ་གི་ཆོས་སྐད་ཐོག་ནས་བཤད་སྟངས་དེ་འདི་འདྲ་ཆགས་ཀྱི་འདུག་ཆོས་སྐད་རང་གི་ཐོག་ནས། ད་ཆོས་སྐད་རང་གི་ཐོག་ནས་བཤད་སྟངས་འདི། ཆོས་ཉིད་ཟེར་དུས་ཙམ་པ་ཆོས་ད་ག་རང་ཟེར་ཡ་ཞིག་ད་འདི་ལྷག་འགྲོ་ས་མེད་ཟེར། བདེན་པ་ད་ག་རང་རེད། མཐར་ཐུག་གི་དོན་ད་ག་རང་ཟེར་ཡ་ཅིག་ད་གཅིག་རང་ལ་གོ་བསྡད་ཡ་ཞིག་བ། མང་པོ་ཡོད་མ་རེད་ཟེར་ཡ་ཅིག་སྟོང་ཉིད་ཟེར་ཡ་དེ། སྟོང་པ་ཉིད་ཟེར་ཡ་དེ་གཅིག་དངོས་པོ་ཉིད་བདེན་པ་གཅིག་རེད་ཟེར་ཡ་ཅིག་བ། དེ་འདྲའི་འདྲ་བོ་ཅིག་ལ་གོ་བསྡད་ཀྱི་འདུག་དཔེ་ཆ་བཞག་ངོ་བོའམ་གཤིས་ཀ་གཅིག་རང་ཡིན་པ་འདྲ་བོ་ཅིག་དེ་ཉིད་ཟེར་དུས་ད་ཡང་གཅིག་པ་འདྲ་བོ་ཆགས་འགྲོ་གི་འདུག་དེ་ཁོ་ན་ཉིད་ཟེར་ཡ་འདྲ་བོ་ཅིག་ད་ང་ཚོ་སྤྱིར་བཏང་གི་དཔེ་བཞག་པ་ཡིན་ན་ཨ་ནི་ཁོང་ཉིད་ཟེར་ཡ་འདྲ་བོ་དང་། ཨ་ནི་ཁྱེད་ཉིད་ཟེར་ཡ་འདྲ་བོ་དེ་ཚོ་བཞག་པ་ཡིན་ན་ཁྱེད་རང་རང་རེད་ཟེར་ཡ་འདྲ་བོ། ཁོ་རང་རང་རེད་ཟེར། ཁོ་གཅིག་པུ་རེད་ཟེར་ཡ་ཅིག་གི་དོན་དག་ད་ཉིད་ཟེར་ཡ་དེ་བེད་སྤྱོད་བཏང་སྟངས་འདི་དེ་འདྲ་ཅིག་བྱས། གཉིས་པ་དེ་ག་རེ་ལབ་ན་ཁོ་ན་ཟེར། ད་ཁོ་ན་ཟེར་ཡ་དེ། གཅིག་པ་གཅིག་རྐྱང་དོན་དག་གཅིག་པ་བྱས་ཡང་ཁོ་བེད་སྤྱོད་བཏང་སྟངས་ཐོག་ནས་ཡང་ཏོག་ཙམ་མི་འདྲ་བ་ཡོང་སྲིད་ཀྱི་རེད་བ། དཔེར་ན་ཡང་ཁོ་ཚིག་སྦྱོར་གྱི་ཐོག་ནས་ཡང་ང་ཚོ་སྐད་ཆ་བཤད་པ་ཡིན་ན། ཁ་ཤས་ཁོ་ནའི་ལས་དོན་མི་འགྲུབ་ལབ་ན། ད་ཁོ་ཁ་བཤད་པ་ཙམ་གྱིས་ཟེར་ཡ་ཅིག་ཡོད་ར། དེ་ལ་ངས་ཙམ་དེ་བྲིས་ཡོད་ཀྱི་རེད། ཕལ་ཆེར་དེ་ད་ཁ་ཁོ་ན་བཤད་གཅིག་པོ་གི་ཁ་ནས་བཤད་བསྡད་གཅིག་པོ་གི་དོན་དུ་འགྲོ་གི་མ་རེད་ཟེར་ཡ་ཅིག་ཡོད་ར། ཡང་མིན་ན་འདི་གི་ལྡོག་ཕྱོགས་དེ་བྲིས་བྱས་ཨ་ནི་སྙིང་རུས་ཁོ་ནའི་ཨ་ནི་ལས་དོན་འགྲུབ་ཐུབ་ཟེར་ཡ་འདྲ་བོ་དེ་འདྲ་ཅིག་དཔེ་བཞག་པ་ཡིན་ན། ད་དེ་འདྲ་གི་ཐོག་ནས་དཔེ་བརྗོད་བཞག་པ་ཡིན་ན་ཨ་ནི་ད་ལྟ་ཁོ་ན་ཟེར། འབའ་ཞིག་ཟེར་ཡ་དེ་ཡང་དོན་དག་གཅིག་པ་ཡིན་པ་གང་ཞིག་ལ། དེ་ན་དཔེ་བཞག་ན་ཁ་ཤས་འབའ་ཞིག་གི་ཐོག་ནས། སྙིང་རུས་འབའ་ཞིག་གི་ཐོག་ནས་ཟེར་ཡ་ཅིག་ར། ཁོ་གཅིག་རང་ད་རང་ཟེར་ཡ་ཅིག་གཅིག་པོ་ཞིག་མཚོན་དོན་གྱི་མཚོན་པ་བྱེད་དགོས་རེད། ད་དུ་གཅིག་ཚིག་འདྲ་བོ་ཅིག་མཚོན་པ་བྱེད་པའི་སྐད་ཆ་རེད་ད། ཨ་ནི་གཅིག་པུ་ཟེར་ཡ་འདི་ད་དེ་ལས་སླ་བོ་ད། གཅིག་པུ་ཟེར་ཡ་འདི་ད། ཨ་ནི་ཁོང་གཅིག་པུ་རེད། ཁོ་གཅིག་པུ་རེད་ཟེར་ཡ་འདི་ད། ཁེར་རྐྱང་ཟེར་ཡ་ཅིག་ཁེར་རྐྱང་ཟེར་ཡ་དེ་ད་ག་རང་བྱེད། ཨ་ནི་ཁེར་རྐྱང་གི་མི་ཚེ་ཟེར་ཡ་འདི་འདྲ་གི་སྙན་ངག་དེ་ཡོང་གི་འདུག་ཡང་མི་ཁེར་རྐྱང་ཟེར་མི་གཅིག་པུ་ཁོ་གཅིག་པུ། ཡང་ཁང་པ་གཅིག་པུ་ལ་མི་གཅིག་པུ་མ་ཡིན་པ་ཅིག་ཁང་པ་ཁེར་རྐྱང་ཟེར་ན་ཡང་ཁང་པ་གཅིག་པུ་ཟེར་ཡ་དེ་འདྲའི་གོ་ཆོག་རེད་བ། དེ་འདྲ་བྱེད། ཁེ་རུ་མ། ཁེ་རུ་མ་ཟེར་ཡ་དེ་སྤྱིར་བཏང་ང་ཚོ་ཁམས་པ་སྐད་ལ་དེ་མང་པོ་ཅིག་བེད་སྤྱོད་བཏང་གི་འདུག་ད་ང་ཁེ་རུ་མ་ཡིན་ཟེར། ང་ཁེ་རུ་མ་ཡིན་ཟེར། ཟེར་ཡ་དེ་ད་ཁོ་གཅིག་པུ་ཡིན་ཟེར། ང་གཅིག་པུ་ང་རང་གཅིག་པུ་མ་གཏོགས་གཞན་མེད་ཟེར་ཡ་ཅིག་སྐད་ཆ་ཅིག་ཧྲང་ཧྲང་ཟེར་ཡ་དེ་ཡང་གཅིག་གི་གོ་ཡ་ཅིག་ཡོད་ར། མི་ཧྲང་ཧྲང་ཟེར་དུས་ཁོ་མི་གཅིག་པུ། མི་དེང་སང་ཆང་ས་མ་བརྒྱབ་མི་གཅིག་ཁོ་གཅིག་པུ་དེ་ནས་བཟའ་ཚང་མེད་པ་ཅིག་ལ་ཡང་མི་ཧྲང་ཧྲང་ཟེར་ཡ་རེད་ཅིག་བེད་སྤྱོད་བཏང་གི་ར། ཆིག་རྐྱང་འདི་གཅིག་ང་གཅིག་པུ་གཅིག་རྐྱང་ཡིན་ཟེར་ཡ་དེ་ད་ཆིག་རྐྱང་རེད་ཅིག་འོ་དེ་1000ལ་ཆིག་1000བྲིས་ཡོད་དེ་ནང་བཞིན་གྱི་ཆིག་རྐྱང་ཟེར་དེ་ཡང་གཅིག་པ་རེད་ཆགས་འགྲོ་གི་ར། དོན་དག་ད་ཁོ་བེད་སྤྱོད་ད་ག་གཅིག་པ་རེད་ཆགས་འགྲོ་གི་མང་ཆེ་ཁོ་དོན་དག་གཅིག་ཡིན་དུས་ཙམ་པ། ད་ནས་ནང་བཞིན་གྱི་རྐྱང་པ་ཟེར་ཡ་དེ་ཡང་ཁོ་མི་གཅིག་ལ་གོ་ཡ་ག་དུས་ཆགས་ཟེར་ན། དཔེར་ན། དེ་དཔེ་བརྗོད་ཅིག་གི་ནང་ལོགས་དཔེ་འདྲ་འདྲ་བོ་བྱས་ན། མི་རྐྱང་རྟ་རྐྱང་ཞེས་བྱས་ན། མི་རྐྱང་རྟ་རྐྱང་ཟེར་ཡ་དེ་མི་གཅིག་རྟ་གཅིག་ཟེར་ཡ་འདྲ་བོ་ཅིག་ཡ། ཡང་མིན་ན་ང་རྐྱང་པའི་ལས་ཀ་བྱས་པ་ཡིན་ཟེར། ཟེར་ནས་ང་གཅིག་པུ་གིས་བྱེད་ཐུབ་ཀྱི་རེད་ཟེར་ཤོད་ར། དེ་རྐྱང་པ་བྱས། ཉག་གཅིག་ཟེར་དེ་ཡང་ཚིག་ང་ཚོ་ནམ་རྒྱུན་བེད་སྤྱོད་མང་པོ་བཏང་བསྡད་ཡ་ཅིག་རེད། ད་གཅིག་གིས་ད་རང་རེད་ཟེར་ཡ་ཅིག་གཅིག་རང་རེད་ཟེར་དེ་མ་གཏོགས་ལམ་ཁ་གཞན་པ་འགྲོ་ས་ཡོད་མ་རེད་ཟེར་དེ་གཅིག་གཅིག་ཚིག་སྟོན་པར་བྱེད་པའི་ཚིག་ཅིག་ཡིན་དུས་ཙམ་པ་ལ། འགྲོ་རྒྱུ་ཉག་གཅིག་ཤི་རྒྱུ་ཉག་གཅིག་རེད་ཟེར་ཡ་འགྲོ་རྒྱུ་བ། ད་ཁྱེད་འདི་ནས་མ་གཡང་ནས་མ་འདི་ནས་མ་ཅིག་མཆོངས་ན་དེ་ཤི་རྒྱུ་ཉག་གཅིག་རེད་ཟེར་ཡ་དེ་བོ་དེ་འདྲ་བོ་ཅིག་འོ་ད་ག་ནང་བཞིན་ཤ་སྟག་ཟེར་ཡ་དེ་ང་ཚོས་དེ་མང་པོ་བེད་སྤྱོད་བཏང་གི་ཡོད་རེད་བ། ཤ་སྟག་ཟེར་ཡ་དེ་ཡང་གཅིག་གི་རིགས་གཅིག་ཁོ་ན་ལ་གོ་བ་འདྲ་བོ་ཅིག་དཔེར་ན་མི་ཤ་སྟག་རེད་འདུག་ཟེར་དུས་ཙམ་པ་མི་རང་མི་གཅིག་པུ་རེད་ཤག་ཟེར་ཡ་ཅིག་ལས་ཀ་སྡུག་ཅག་ཤ་སྟག་བྱེད་ཀྱི་མི་ཁ་ཤས་ཤིག་ར་ཡང་མི་ཁ་ཤས་ཀྱིས་ལས་ཀ་བཟང་པོ་ཤ་སྟག་བྱེད་ཟེར་ཡ་ཅིག་དེ་འདྲ་གི་ད་ཤ་སྟག་ཤ་སྟག་ཟེར་ཙམ་པ་གཅིག་རང་ཟེར་ཡ་དེ་གོ་གི་འདུག་དེ་ནས་ཙམ་དེ་ད་ག་རང་གོང་དུ་ཞུས་པ་ནང་བཞིན་ཙམ་གྱི་དཔེར་ན་ང་ཚོ་ཆོས་སྐད་ཀྱི་ཐོག་ནས་དཔེ་བཞག་པ་ཡིན་ན་སེམས་ཙམ་ཟེར། སེམས་ཙམ་པ་ཟེར་ཡ་བྱུང་དུས་གྲུབ་མཐའ་གཞན་ནང་གི་སེམས་ཙམ་སེམས་ཁོ་ན་སེམས་འབའ་ཞིག་སེམས་རང་ཡིན་ཟེར་ཡ་བྱོས་ར། ཨ་ནི་འདི་ལ་ཡང་སེམས་ཉིད་ཟེར་ན་འགྲིག་གོ། སེམས་ཉིད། སེམས་ཉིད། སེམས་དེ་ཁོ་ན་ཉིད། ཨ་ནི་ནམ་རྒྱུན་དུས་རྒྱུན་དུ་ང་ཚོས་སྐད་ཆ་བཤད་དུས་ཙམ་པ་ཙམ་དེ་ང་ཚོས་བེད་སྤྱོད་མང་པོ་བཏང་གི་ར། དཔེར་ན། འཐུང་རྒྱུ་ཆུ་ཙམ་ལས་མེད་ཟེར་ནས་ཆུ་གཅིག་པུ་མ་གཏོགས་མི་འདུག་ཟེར་ཡ་རུ། ཁང་པ་ཙམ་ལས་སྡོད་མཁན་མེད་ཟེར་ནས་ས་ཆ་དཔེ་སྟོང་པ་ཞིག་མི་མེད་ལུང་སྟོང་གཅིག་ལ། གཅིག་ལུང་པ་སྟོང་པ་གཅིག་ལ་ཁང་པ་གཅིག་ཡོད་པ་ན་ཁང་པ་ཙམ་ལས་མི་སྡོད་མཁན་མེད་ཟེར། ཁང་པ་གཅིག་པུ་གཅིག་མ་གཏོགས་མི་སྡོད་མཁན་མི་འདུག་ཟེར་ཡ། འོ་དེ་འདྲ་གི་ཙམ་གི་ད་འདིར་ཆ་ཚང་གཅིག་གཅིག་ཚིག་བོད་སྐད་ནང་ལ་གཅིག་ཚིག་ཟེར་དུས་དེ་འདྲའི་གཅིག་ཚིག་མཚོན་པར་བྱེད་པའི་གི་ཐ་སྙད་ཚིག་དེ་ཚོ་རིགས་དེ་ངས་བསྡུ་ཞིག་མ། གཅིག་བཀོད་ཁུལ་ཡིན། དེ་ནས་གཉིས་ཚིག་ཟེར་ཡ་དེ་ང་ཚོ་བོད་སྐད་ནང་ལོགས་ལ་ཡང་ད་ག་རང་རེད། ཁོ་ནམ་རྒྱུན་གཅིག་གི་འདི་ན་ཡང་ཁོ་གཉིས་ཚིག་ཟེར་ཡ་དེ་ཐོག་ལ་ཡང་གཞུང་ལུགས་ཅིག་ཡོད་རེད་ཟེར་ན་དེ་འདྲ་གང་ཡང་ཡོད་མ་རེད་དེ། གང་ལྟར་མ་ལྟར་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་དུས་ཙམ་པ་དག་ཟེར་ཡ་དེ་གཉིས་ཚིག་ལ་བེད་སྤྱོད་འགྲོ་ཡ་གཅིག་དང་ཡང་མང་ཚིག་ལ་འགྲོ་ཡ་གཉིས་ཀ་ཡོང་གི་འདུག་ར། ཁ་ཤས་མཁས་པ་ཁ་ཤས་ཤིག་ན་ཉིད་ཟེར་ཡ་དེ་གཅིག་པོ་ཟེར་ཡ་ལ་སོགས་པ་དེ་ཚོ་གཅིག་ཚིག་བྱས། དག་ཟེར་ཡ་གཉིས་ཚིག་ཡིན་གསུང་མཁན་དེ་འདྲ་ཡོང་གི་འདུག་ཡིན་ན་དག་ཟེར་ཡ་མང་ཚིག་ལ་ཡང་གོ་བ་དེ་འདྲ་ཡོང་གི་ཡོད་རེད། ད་གཉིས་ཚིག་གི་དབང་དུ་བྱས་པ་ཡིན་ན་གཉིས་ཚིག་གི་ད་ལྟ་རྣམ་དབྱེ་དང་པོ་དང་གཉིས་ཚིག་གི་རྣམ་དབྱེ་དང་པོ་ལ་འཇུག་པ་གཅིག་དང་ཡང་མང་ཚིག་གི་ལ་འགྲོ་བའི་གི་ཡང་ག་རེ་རྣམ་དབྱེ་དང་པོ་གཉིས་ཡོང་གི་ར། དཔེར་ན་མི་འདི་དག་ཟེར་ཡ་རུ་ལབ་ཡོད་ན་གཅིག་ཚིག་མང་ཚིག་གང་རུང་གི་ཡོང་ཆོག་གི་ར། ལས་ཀ་དེ་དག་ཟེར་ཡ་རུ་དེ་དག་འདི་དག་ཟེར་ཡ་ཡོད་ར། འོ་འདི་གཅིག་ཡོང་ཆོག་གི་འདུག་འདི་གཉིས་ཚིག་གི་དབང་དུ་བྱས་པ་བྱས། དེ་ནས་གཉིས་ཚིག་གཅིག་དེ་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་ཡ་མང་ཤོས་གཅིག་དེ་ཟུང་ཟེར། ཟུང་ཟེར་ཡ་དེ་ང་ཚོ་ག་དུས་ན་གཉིས་ལ་འཇུག་བསྡད་ཀྱི་ཡོད་ར། དཔེར་ན་ལག་ཟུང་ཟེར་ཡ་འདྲ་བོ་དང་། མིག་ཟུང་ཟེར་ཡ་འདྲ་བོ་དང་། མིག་གཉིས་ཟེར་བ་རེད། ད་དོན་དག་ཁོ་རང་གཉིས་ཟུང་དེ་གཉིས་ལ་གོ་བསྡད་ཀྱི་ཡོད་ར། ཟུང་འཇུག་ཟེར་གི་ཡོད་དོ། ཟུང་འཇུག་ཟུང་དུ་འཇུག་པ་ཟེར་ཡ་དེ། འོ་དེ་འདྲ་གི་ཐོག་ནས་ཡང་ཟུང་ཟེར་ཡ་གཅིག་ཆ་ཟེར་ཡ་དེ་ནམ་རྒྱུན་ཡང་གཉིས་ལ་གོ་ཡ་གི་སྐབས་མང་ཆེ་བ་གཉིས་ལ་གོ་བསྡད་ཀྱི་ཡོད་ར། ཁོ་ཆ་ལ་དུས་དཔེ་ཆ་བཞག་ན་ལྷམ་ཆ་གཉིས་ཟེར་ནས་ལབ་ན། ཁོ་ཧང་གོ་གཉིས་ཡོད་པའི་ཡོད་ར། གཉིས་གཅིག་པ་གཉིས་བྱས་ནས་ཆ་གཅིག་ཆགས་ར། ཁོ་གཉིས་དགོས་ཀྱི་ཡོད་ར་ད། ཆ་གཉིས་ཡོད་ས། ལྷམ་ཆ་གཉིས་ས། ཡང་མིན་ན་དངོས་པོ་ཆ་གཉིས། དངོས་པོའམ་ཅ་ལག་གཉིས་ཆ་འགྲིག་པ་སོགས། ཆ་འགྲིག་པ་ལབ་དུས་གཉིས་མཉམ་དུ་འགྲིག་པ་ས། ཁོ་ཆ་དེ་གཉིས་གཉིས་ལ་གོ་ཡ་གཅིག་ཡོང་གི་འདུག་འདི་གཉིས་ཚིག་གི་སྐོར་དེ་བྱས། དེ་ནས་མང་ཚིག་གི་སྐོར་དེ་སྤྱིར་བཏང་ང་ཚོ་ནམ་རྒྱུན་ང་ཚོ་གི་མང་ཚིག་འདི་དཔེར་ན་རྣམས་འདི་གིས་མཚོན་པར་བྱེད་ཀྱི་རེད། ད་རྣམས་དང་དག་གཉིས་ཡོང་གི་འདུག་ཨ། མི་རྣམས། ཨ་ནི་ཆོས་རྣམས་ཐམས་ཅད་ལབ་ཡ་ཡོད་ར། ཨ་ནི་ཚོ་ཟེར་ཡ་དེ་གཅིག་རེད། གཅིག་ང་ཚོ་མང་ཚིག་བེད་སྤྱོད་བཏང་དུས་ཙམ་པ་ང་ཚོ་ཁོ་ཚོ་ཁོང་ཚོ་ཟེར་ཡ་ཅིག་ཚོ་དེ་མང་ཚིག་ལ་ཅིག་ཡོང་གི་འདུག་བ། དེ་ཚོ་གསུམ་དེ་བྱས། དེ་མ་ཡིན་པའི་གི་ཡང་མང་ཚིག་མཚོན་པར་བྱེད་པའི་གི་མིང་ཚིག་མང་པོ་ཡོང་ཆོག་གི་རེད། དཔེ་ཆ་བཞག་ན་མང་པོ་ཟེར་ན་ཁོ་མང་ཚིག་ཡིན་པ་རེད་བ། ཁོ་མང་པོ་འདུག་ཟེར་ཡ་དང་དུ་མ་ཟེར་ཡ་དེ་ཡང་མང་པོ་གི་དོན་གཅིག་རེད་བ། ཨ་ནི་ང་ཚོ་དུས་རྒྱུན་དུ་ཚང་མ་ཚང་མ་ཟེར་ཡ་དེ་ད་ཚང་མ་ཟེར་ཡ་དེ་དང་འབྲེལ་བའི་ཐོག་ལ་ཡང་ང་ཚོ་ཐ་སྙད་གཞན་པ་བོད་པའི་ནང་ལོགས་ལ་ཐ་སྙད་མང་པོ་ཞིག་འདྲེས་ནས་ང་ཚོ་ནམ་རྒྱུན་ཅིག་གི་ད་མ་དག་རྒྱུན་འབྱམས་ཆགས་བསྡད་ཡ་ཅིག་དེ་ཚོ་རིགས་ལ་ཡང་དོགས་ཟོན་བྱེད་དགོས་ཡ་གི་ཐོག་ལ་ཡང་རྗེས་ལ་བརྙན་ཐུང་བཟོ་ཡ་ཞིག་ཡིན་ར། དཔེར་ན་ཚང་མ་ཚང་མ་ཟེར་ཡ་དེ་ལ་ང་ཚོ་མང་པོ་ཅིག་གི་དོན་ས་ད་རྒྱ་གར་དུ་བ་ཡིན་པ་ཡིན་ན་བལ་ཡུལ་རྒྱ་གར་དེ་གཉིས་མང་ཆེ་གི་པུ་ར་པུ་ར་པུ་ར་ཟེར་བསྡད་ཡ་ཅིག་འདུག་ད་དེ་ཚང་མ་དེ་བེད་སྤྱོད་བཏང་དགོས་རེད། ད་དེ་དུས་ཚང་མ་བཏང་ན་རེད། མང་པོ་བཏང་ན་རེད། ཆ་ཚང་ལབ་ཡ་ཅིག་ཡོད་རེད་བ། ད་ན་རེ་ཐམས་ཅད་ཟེར་ཡ་རེད། འོ་ད་ཡོངས་རྫོགས་ཟེར་ཡ། མཐའ་དག་ཟེར་ཡ། ད་ཁ་ཤས་ཡི་གེ་གི་དེ་ཆགས་འགྲོ་གི་རེད། ཁ་ཤས་ཕལ་སྐད་ནང་ལ་ཀུན་ཟེར་ཡ། ཡོད་དོ་ཅོག་ཟེར་ཡ་དེ་ཚོ་བེད་སྤྱོད་བཏང་དགོས་ཡ་གལ་ཆེན་པོ་རེད་ཤག་མ་གཏོགས་དེང་སང་པུ་ར་པུ་ར་བེད་སྤྱོད་མང་པོ་བཏང་ན་ཡང་དེ་ཁ་ལ་སྦྱང་། ཨ་ནི་བོད་སྐད་ཀྱི་ཐ་སྙད་དེ་ག་ལེར་བརླག་འགྲོ་ཡ་དེ་རྒྱུ་མཚན་གཅིག་དེ་ཆགས་བསྡད་འདུག་བ། འོ་འདི་གཅིག་དེ་ཚོ་གཅིག་མདོར་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན། གཅིག་ཚིག་གཉིས་ཚིག་མང་ཚིག་གི་དོན་འདི་རུ་ཅིག་ཆགས་ཀྱི་འདུག་ར་བ། ད་ངས་འདིར་མ་དབྱིན་སྐད་ནང་ལོགས་ལ། དབྱིན་ཇི་ནང་ལོགས་ལ་འདི་འདྲའི་ཁོ་གི་འགྲོ་སྟངས་འདི་ག་འདྲ་རེད། ང་ཚོ་འདི་འདྲ་བའི་ཆ་ཡོད་རེད་པས་ཟེར་ན་ད་གཅིག་པ་རུ་ཆགས་ཀྱི་རེད། དབྱིན་སྐད་ནང་ལོགས་ལ་ཡང་། ད་ཡིན་ན་ཡང་དབྱིན་སྐད་ནང་ལོགས་ལ་གི་ཅིག་ཏིག་སྟབས་བདེ་བ་བྱས། ཁ་ཤས་ཅིག་རེད་མ་གཏོགས་སྤྱིར་བཏང་ཁོ་དབྱིན་སྐད་ནང་ལོགས་འགྲོ་སྟངས་གཅིག་པ་རེད་ཤག་ད་ངས་དབྱིན་སྐད་ནང་ལོགས་ཀྱི་ག་ཅིག་དཔེ་ཆ་བཞག་ན་དང་པོ་ང་ཚོ་གཅིག་ཚིག་གི་དབང་དུ་འགྲོ་བ་ཡིན་ན། གཅིག་ཚིག་འདི་ལ་ད་ང་ཚོ་དབྱིན་ཇི་སྐད་ནང་ལོགས་ལ། ཐ་སྙད་ཅིག་བེད་སྤྱོད་བཏང་བ་ཡིན་ན། ཐ་སྙད་དེ་སྔོན་འཇུག་འདྲ་བོ་ཞིག་བྱེད། སྔོན་འཇུག་ཟེར་ན་ད་སྔོན་ལ་བཞག་པ་འཇུག་པ་ཅིག་སྔོན་འཇུག་བེད་སྤྱོད་ prefix ལབ་ཡ། Prefix བེད་སྤྱོད་བཏང་བ་ཡིན་ན་འདི་ག་དུས་ཡིན་ན་གཅིག་སྟོན་གྱི་ཡོད་པ་ཅིག་གཅིག་མཚོན་གྱི་ཡོད་པ་ཅིག་ཡོང་གི་འདུག་ར། དབྱིན་ཇི་ནང་ལ་དཔེ་ཆ་བཞག་ན་མོ་ནོ་ཟེར་ཡ་དེ། མོ་ནོ་ཟེར་ཡ་ཅིག་ར། མོ་ནོ་ཟེར་ཡ་དེ་གིས་ནི་ག་དུས་ཡིན་ན་གཅིག་སྟོན་གྱི་འདུག་ད། ད་མོ་ནོ་ཟེར་ཡ་དེ་གཅིག་སྟོན་དུས་དཔེ་ཆ་བཞག་པ་ཡིན་ན། མོ་ནོ་ལོག་མོ་ནོ་ལོག་ཟེར་ཡ་ཅིག་ཡོད་ར། མོ་ནོ་ལོག་ཟེར་དུས་ཙམ་པ་ཡང་ཁོ་གཏམ་བཤད་བྱེད་མཁན་གཅིག་འདྲ་བོ་ཞིག་ལབ་དགོས་ར། སྐད་ཆ་བཤད་མཁན་གཅིག One speaker འདྲ་བོ་ཞིག་འདི་འདྲ་ཅིག་ལབ་ཀྱི་ར། ད་ཡིན་མོ་ནོ་ཐི་ཨི་ཛམ་ལབ་ཡ་ཡོད་ར། མོ་ནོ་ཐི་ཨི་ཛམ་ལབ་དུས་ཙམ་པ་ལྷ་གཅིག་ལྷ་གཅིག་ཟེར་དོ། འོ་དེ་འདྲ་འདྲ་བོ་ཡོང་གི་འདུག་ད་འདི་ཁུ་འདུག་གཅིག་ཚིག་ལ་བེད་སྤྱོད་བཏང་ཅིག་འདི་ཡོང་གི་འདུག་གཉིས་ཚིག་འདི་ལ་དབྱིན་ཇི་ནང་ལོགས་ལ་ནམ་རྒྱུན་ཡང་སྔོན་འཇུག་ཅིག་བེད་སྤྱོད་བཏང་གི་རེད། པི་རི་ཕིག་སི་ཅིག་བེད་སྤྱོད་བཏང་ན་འདི་གཉིས་མཚོན་པ་བྱས། པི་རི་ཕིག་སི་གཉིས་བེད་སྤྱོད་བཏང་གི་རེད། དང་པོ་གཅིག་དེ་བྷ་ཡོ་ཟེར་ཡ་ཅིག་དང་གཅིག་དེ་ཌའི་ཟེར་ཌའི་ཟེར་གཉིས་ཡོད་རེད་བ། དཔེ་ཆ་བཞག་ན་བྷ་ཡོ་ཟེར་ཡ་དེ་ང་ཚོ་ནམ་རྒྱུན་བྷའི་སའི་ཀལ་ཟེར་ཡ་འདྲ་བོ་དང་། བྷའི་སའི་ཀལ་ཟེར་དུས་ཙམ་པ། ད་ལྟ་འཁོར་ལོ་གཉིས་ཅན་ཟེར་ཡ་འདྲ་བོ་ལབ་དགོས་ར། ད་འདི་ནང་ལ་མོ་ནོ་དང་བྷ་ཡོ་ལབ་ཡ་འདི་འདྲ་འདུག་བ། དེ་བོད་སྐད་ནང་ལ་ཡང་ཁོ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་ཁོ་བོད་སྐད་ནང་འདི་འདྲ་མཚོན་པ་བྱེད་ཡ་ཅིག་ཡོད་མ་རེད། ཡིན་ན་ཡང་བོད་སྐད་ནང་ལོགས་ལ་ཉིད་ཁོ་ན་འབའ་ཞིག་ཟེར་ཡ་དེ་ཚོ་ཚིག་དེ་ཚོ་གིས་ག་རེ་མཚོན་པ་བྱེད་ཀྱི་རེད་ལབ་ན་གཅིག་ཡིན་པ་ཅིག་མཚོན་གྱི་ཡོད་རེད་བ། ད་འདི་དང་འདི་འདྲ་བོ་ཆགས་བསྡད་ཡོད་རེད་ད། གཉིས་པ་དེ་ལ་དཔེར་ན་ཟུང་ཟེར་ཡ་དང་ཆ་ཟེར་ཡ་དེ་ཚོ་གཉིས་ཡིན་པ་མཚོན་པ་བྱེད་པ་དེ་ལ་དབྱིན་ཇིའི་ནང་ལོགས་ལ་བྷ་ཡོ་བྷའི་སའི་ཀལ་ལབ་ཡ་འདྲ་བོ་དང་བྷའི་ལིང་གུ་ཝལ་ལབ་ཡོད་ར། སྐད་ཡིག་གཉིས། བྷའི་ཝིག་ལི་ཟེར་ཡ་དེ་སྐད་ཅིག་ལབ་ཡོད་ར། བདུན་ཕྲག་གཉིས་དང་ལོ། ད་ག་ནང་བཞིན་ཌི་ཨའི་དེ་གས་ད་ག་རང་འདི་མཚོན་གྱི་ཡོད་རེད་ད། གཉིས་མཚོན་འགྲོ་གི་ཡོད་རེད། དཔེར་ན། ད་དཔེ་བརྗོད་འདི་བཞག་པ་ཡིན་ན། ཌའི་ལེམ་མ་ཟེར་ཡ་ཅིག་ཡོད་རེད་བ། དེ་དབྱིན་ཇི་སྐད་ནང་ལོགས་ལ། འདི་ག་རེ་ལབ་དགོས་རེད་ན་གདམ་ག་གཉིས་ལབ་དགོས་རེད། ད་དོན་དག་ག་རེ་ཁོ་ཐེ་ཚོམ་གྱི་སྐད་ཆ་རེད་བ། ད་ཁོ་གདམ་ག་གཉིས་ཡིན་དུས་ཙམ་པ། ཁོ་ག་འདི་གདམ་དགོས་ཡ་ཟེར་ཡ་གི་དོགས་པ་ཐེ་ཚོམ་རུ་ཞིག་སླེབས་ཡོང་གི་རེད་འདི། བྱས་ཙང་འདི་གཉིས་ཚིག་མཚོན་པ་བྱེད། དེ་ནས་དབྱིན་ཇི་ནང་ལོགས་ལ་ད་མ་འདྲ་བ་ཅིག་ག་རེ་ཡོད་ཟེར་ན། ཨ་ནི་གསུམ་ཚིག་བཞི་ཚིག་ལྔ་ཚིག་ཟེར་ཡ་ཐུགས་སུ་འགྲོ་ཡ་ཡོད་རེད་ཁོང་ཚོ་ཡོད། ང་ཚོའི་ནང་ལོགས་ལ་ད་གཉིས་ཚིག་གི་རྗེས་ནས་ཕལ་ཆེར་མང་ཚིག་གཉིས་ལས་མང་བ་གང་ཡིན་པ་ཅིག་མང་ཚིག་ཆགས་འགྲོ་གི་རེད་བ། དབྱིན་ཇི་ནང་ལོགས་ལ་ཁོ་རང་ཚོ་ལ་ཡང་འདི་པི་རི་ཕིག་སི་སྔོན་འཇུག་ཅིག་ཡོང་གི་རེད། འདི་གིས་ཨ་ནི་ཡང་གསུམ་དེ་འདྲ་སྟོན་པ་ཐུབ་པ་ཡོང་གི་རེད། དཔེར་ན་ཊྲའི་ལབ་ཡོད་དོ། ཊྲའི་ལབ་ཙམ་པ་གསུམ་སྟོན་གྱི་རེད། དཔེར་ན་ཊྲའི་ཨེང་གལ་ཡོད་ར། ཁོ་ཟུར་གསུམ་ཡོད་པའི་ཙམ་པ་ལ་ཊྲའི་ཨེང་གལ་ཆགས་རེད་བ། ཨ་ནི་ཊྲའི་ཌེན་ཊི། ཊྲའི་ཌེན་ཊི་ལབ་དུས་ཙམ་པ་ཁོ་རྩེ་གསུམ་ཡོད་དུས་ཙམ་པ་ཊྲའི་ཌེན་ཊི་ཆགས་ཡ་ཆེ་བ། ཨ་ནི་ཊྲའི་སའི་ཀལ། ཊྲའི་སའི་ཀལ་ལབ་དུས་ཙམ་པ་ཡང་འཁོར་ལོ་གསུམ་ཅན་ར། འཁོར་ལོ་གསུམ་ཅན། ད་དབྱིན་ཇི་བོད་ཡིག་ནང་ལོགས་ལ་འདི་ཁོ་འདི་བྱ་དགོས་རེད་ཟེར་ཡ་གི་ཚིག་ཅིག་གི་སྟོན་ཡ་དམིགས་བསལ་ཡོད་མ་རེད་དེ། ཡིན་ན་ཡང་གཉིས་ལྡན་དང་གསུམ་ལྡན་དང་དེ་འདྲའི་བཞི་ལྡན་བཀོད་ཆོག་གི་རེད་བ། གཉིས་འཛོམས་གསུམ་འཛོམས་བཞི་འཛོམས་སུ་བཀོད་ཆོག་གི་རེད། ད་ཁོ་སྐབས་དོན་མི་འདྲ་མི་འདྲ་བ་ཐོག་ནས་དེ་བེད་སྤྱོད་བཏང་ཡ་རེད་བ། ད་ག་ནང་བཞིན་དབྱིན་ཇི་ནང་ལོགས་ལ་བཞི་བྱས་པ་དེ་ལ་ཀུ་ཝཌ་ལབ་ཀྱི་འདུག་ quad ལབ་ཀྱི་རེད། ཡང་མིན་ན་ཕལ་ཆེར་tetra tetra ཡིན་tetra ཡིན་ཟེར། tetra ལབ་ཀྱི་འདུག་བ། འདི་quad tetra ལབ་དེ་ཡང་བཞི་དང་ལྡན་པ་ག་རེ་ཡོད་པ་ཡིན་ན་ཡང་། དཔེར་ན་ཟུར་བཞི་ཡོད་པ་འདི་ལ་ཨ་ནི་quadrilateral ལབ་ཀྱི་འདུག quadrilateral quadrilateral འོ་དེ་འདྲ་འདི་ལ་ཡང་ཁོ་ཟུར་བཞི་ཡོད་པ་འདི་འདྲ་མཚོན་གྱི་རེད། ད་tetra ལབ་ཡ་འདི་ལ་ཡང་tetrapod ལབ་ཀྱི་འདུག tetrapod ལབ་ཡ་འདི་ཡང་རྐང་པ་བཞི་བྱས་པ་འདི་འདྲ་ལ་tetrapod ལབ་ཀྱི་འདུག་འོ་དེ་འདྲ་བཞི་བྱས་པ་ལ་ཡང་ཁོང་ཚོ་ཡོད་རེད། ཡང་ལྔ་བྱས་པ་ལ་ཡང་ཡོད་རེད། དཔེ་ཆ་བཞག་ན་ལྔ་བྱས་པ་ལ་penta ལབ་ར། penta དཔེར་ན་རྣམ་པ་ཚོས་མཁྱེན་གྱི་རེད། The Pentagon ལབ་ཀྱི། Pentagon ཟེར་ཙམ་པ་ཁོ་ལ་ཡང་ཟུར་དེ་འདྲ་ལྔ་ཡོད་པ་སོང་ཙང་pentagon hexagon ལབ་ཡ་དེ་འདྲ་ཡོད། འོ་ད་དེ་འདྲའི་རིགས་དེ་འདྲ་དབྱིན་ཇི་ནང་ལ་ཏོག་ཙམ་གྱི་མ་འདྲ་བའི་གི་ཆ་དེ་འདྲ་ཡོང་གི་ཡོད། ད་ཁོ་དེ་ནས་མང་ཚིག་གི་དེ་ནས་མ་གསུམ་བཞི་ལྔ་དྲུག་མཚོན་པ་བྱས་པ་ལ་prefix སྔོན་འཇུག་ཡི་གེ་གཅིག་བཞག་པ་ཡིན་ན་འདི་གི་གྲངས་ཀ་དེ་མཚོན་པ་བྱེད་ཐུབ་ཡ་ཞིག་ཡོད་རེད་བ། དེ་དབྱིན་ཇི་ནང་ལ་གཅིག་ཁོ་མ་འདྲ་བ་ཅིག་ཡོང་གི་ཡོད་རེད། ཨ་ནི་དཔེ་ཆ་འདི་ད་ག་ནང་བཞིན་དང་པོ་mono ལབ་ཡ་འདི་ལ་གཞན་པ་ཚིག་ག་རེ་བེད་སྤྱོད་བཏང་གི་རེད་ལབ་ན། ཚིག་ཁོ་རང་དབྱིན་ཇི་ནང་ལོགས་ལ་ single ལབ་ཀྱི་ར། single ཟེར་ཡ་རེད། one solo ཟེར་ཡ་རེད། ད་ lonely ད་ unitary ལ་དེ་འདྲ་གཅིག་གཅིག་པོ་ལབ་ཀྱི་རེད། ང་ཚོ་རྟག་གཅིག་རང་དབང་གཅིག་གི་བདག་ཟེར་རྟག་པ་དང་གཅིག་པོ་དང་རང་དབང་ཟེར་དུས་ཁོང་ཚོ་དབྱིན་ཇི་ནང་ unitary ལབ་དེ་བསྒྱུར་འདུག་རྟག་པ་གཅིག་ permanent གཅིག་པོ་དེ་ unitary and independent self ལབ་ཀྱི་འདུག་ཁོང་ཚོ་དེ་རྟག་གཅིག་རང་དབང་གཅིག་གི་བདག་བྱེད་སྟངས་དེ་གཅིག solely merely ལབ་དེ་ཚོ་ཡང་མཚམས་མཚམས་ད་ཙམ་གཅིག་ཟེར་ཡ་དེ་ལ་ཁོང་ཚོ་བེད་སྤྱོད་བཏང་ཡོང་གི་འདུག་བ། དབྱིན་ཇི་ནང་ལོགས་ཚིག་ཐ་སྙད་ནང་ལ་གཉིས་དེ་ལ་དབྱིན་ཇི་ནང་ལོགས་ལ་མང་ཆེ་ད་ལྟ་ BI དང་ DI གི་ཐ་སྙད་ prefix ཡོད་ན་གཉིས་མཚོན་པ་གཅིག་ལ་ད་དུང་ dual ཟེར་ཞིག་འདུག dual འདི་གཉིས་མཚོན་གྱི་ཡོད་ར་དབྱིན་ཇི་ནང་། ད་ dual ལ་ད་ dual ལ་དེ་གཉིས་ཡོང་གི་རེད། ད་ British དེ་ཚོ་ཇ་བསམ་རེད། ད་ dual dual American འདྲ་བོ་ཅིག་ད་ Canadian འདྲ་བོ་ཡིན་ན་ dual ལ་ད་སྒྲ་བཟང་ད་འདི་ཏིས་ཀོ་སྒྲ་གདངས་ཀྱི་ཁྱད་པར་ཅིག་ཡོད་རེད། ད་དབྱིན་ཇི་འདི་གཉིས་མཚོན་པ་ཅིག་འདུག་ད་འདི་ལ་མང་པོ་ཡོད་རེད། ད་ double ཟེར་ double ལ་འདི་ཡང་གཉིས་མཚོན་པ་ཅིག་ར། twofold twofold ལ་འདི་ཡང་གཉིས་གཉིས་ཅན་གཉིས་ཡོད་པའི་གྲངས་གཉིས་ཡོད་པ་ཟེར་བ་ཞིག་ཡང་ twofold twofold truth ལབ་ན་བདེན་པ་གཉིས་ཟེར་བ་དེ་ནས་བསྒྱུར་གི་འདུག twofold ཟེར་དེ་རེད། twofold འདི་གི་རྗེས་ལ་བདེན་པ་གྲངས་ཀ་འདི་བྲིས་ཡོང་དུས་ཙམ་པ་འདི་ཡང་མང་ཚིག་བྲིས་ཡ་མི་འདུག twofold truths ལབ་བྲིས་ཡ་མི་འདུག truth ལབ་ནས་ singular བྲིས་དགོས་འདུག་འདི་གཅིག་ངེས་དགོས་འདུག་ར། ཨ་ནི་ཡང་ཁ་ཤས་ཀྱིས་འདི་འདྲ་བྲིས་དེ་ཉིད་ཡོད་སྲིད་ཀྱི་རེད། ད་འདི་ཡང་ཁོ་རྒྱུ་མཚན་གཞན་པ་ཡོད་སྲིད་ཀྱི་རེད། ད་འདི་རྗེས་ལ་ང་ཚོ་སྐད་ཆ་ཡོང་གི་རེད། ད་མ་འོངས་པ་ལ། ད་ག་ནང་བཞིན་ twin ཟེར་ད་ pair ཟེར་རུ་ད་ binary ཟེར་ད་ duplex hybrid དེ་འདྲ་ hybrid ཡོད་ཨ། དེ་འདྲ་མོ་ཊ་རིགས་གཅིག་ཡོང་གི་ཡོད་ཨ། ད་ལྟ་གློག་དང་ད་ལྟ་སྣུམ་གཉིས་ཀ་བེད་སྤྱོད་བཏང་ཆོག་གཉིས་ཡོད་རེད་བ། དེ་གི་ hybrid ཟེར་འོ་དེ་འདྲ་ཡོང་གི་འདུག་དེ་ཚོ་བྱེད་དུས་གཉིས་མཚོན་གྱི་ཡོད་རེད། ད་དབྱིན་ཇི་ནང་ལ་འོ་འདུག་སེ་བྱེད། ད་བོད་སྐད་ནང་ལ་ང་ཚོ་གཉིས་ལྡན་ཟེར་བྱས་འགྲིག་གི་རེད། གསུམ་དང་གསུམ་ལྡན་ཟེར་བྱས་འགྲིག་གི་རེད། དབྱིན་ཇི་ནང་ལ་གསུམ་མཚོན་པ་བྱེད་ཡ་དེ་ཚོ་ལ་ཡང་ triple ལབ་ཡ་འདི་ཡོད། triple threefold triple triple jewel ལབ་ཀྱི་འདུག་འདི་དཀོན་མཆོག་གསུམ་ལ་ཁ་ཤས་ཀྱིས། ད་ག་ནང་བཞིན་ threefold ལབ་ཡ་ན་གསུམ་གསུམ་ལབ་ཡ་དེ་འདྲས་བསྒྱུར་དགོས་རེད་ལབ་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་བཞི་བྱས་པ་དེ་ལ་ཁོང་ཚོ་ fourfold ལབ་ན་འགྲིག་གི་རེད། tetra ལབ་ན་འགྲིག་གི་རེད། four sided ལབ་ཡ་འདྲ་བོ་དང་ད་དེ་འདྲའི་རིགས་ད་དེ་འདྲ་མ་ལྔ་ལྔ་ཅིག་དབྱིན་ཇི་ནང་ལོགས་ལ་གོ་བྱེད་སྟངས་ཏིས་ཅིག་བོད་ཡིག་ལས་མང་བ་དང་ཡང་ཅིག་མཚམས་མཚམས་སྟབས་བདེ་བ་འདྲ་བོ་དེ་འདྲའི་ཡོང་གི་འདུག་ཡིན་ན་བོད་ཡིག་ནང་ལོགས་ལ་གཙོ་བོ་འདི་དེ་ཚོ་ལ་གཅིག་ཚིག་གཉིས་ཚིག་མང་ཚིག་དེ་ལ་གཞི་བཞག་བྱས་དེ་ནི་ཁོ་བརྗོད་པ་ཁོ་རང་གི་སྐབས་དོན་ལ་བརྟེན་བྱས་ནི་ཁོ་དོན་དག་ག་རེ་ཡིན་མིན་དེ་ཧ་གོ་ཐུབ་ཀྱི་འདུག་ད་དབྱིན་ཇི་ནང་ལོགས་ལ་མང་ཚིག་ནང་ལོགས་ལ་བོད་པ་ནང་ལོགས་ལ་ང་ཚོ་གི་མང་ཚིག་ནང་ལོགས་ལ་གོང་དུ་ངས་ཞུས་པ་ནང་བཞིན་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བྱེ་བ་མང་པོ་འདུག་ཟེར་ཡ་རོ་དེ་འདྲ་ཡོང་དུས་ཙམ་པ་མང་ཚིག་མཚོན་པ་བྱེད་དགོས་ར། ད་དབྱིན་ཇི་ནང་ལོགས་ལ་འདི་འདྲ་གི་བེད་སྤྱོད་བཏང་དུས་མཚམས་མཚམས་ཁོང་ཚོ་གི་ཅག་མང་པོ་ཞེ་པོ་ཅིག་ཡོད་ན་ multi ལབ་ multi ལབ་དེ་བེད་སྤྱོད་བཏང་གི་རེད། ད་ཨ་རི་གི་ནི་ multi ལབ་ར། ང་ཚོ་ Canadian འདྲ་བོ་ཡིན་ན་ multi ལབ། དཔེ་ཆ་བཞག་ན་ multi ལབ་དེ་སྤྱིར་བཏང་ཁོ་མགོ་ལ་ཡོད་པ་ཡིན་ན་ prefix སྔོན་འཇུག་སྔོན་ལ་སྦྱར་བ་ཡིན་ན་ཁོ་མང་པོ་ཡོད་པའི་གི་རྟགས་རེད་བ། multiple ཟེར་ར་ཨ་ནི་ multitude ཟེར་ར་དེ་འདྲ་ཡོང་གི་འདུག་ད་བོད་སྐད་ནང་ལ་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་ཟེར་ཡ་དེ་འདུག་ལ། ང་ཚོ་དབྱིན་ཇི་ནང་ལོགས་ལ་དམིགས་བསལ་ hundreds and thousands of འདྲ་བོ་ལབ་ན་ཡང་གོ་ཡ་ཡོད་རེད། ད་དེ་ལ་ཁོ་གྲངས་ཀ་ཏག་ཏག་མ་ཡིན་པ་ཅིག་ལ་མང་ཚིག་ཡིན་པ་ཅིག་ད་ག་ནང་བཞིན་ཁོ་དཔེ་མང་པོ་ཡོད་པ་ཡིན་ན་ཨ་ནི་གཅིག་གི་དཔེ་མང་པོ་དུ་མ་འདུག་ཟེར་མང་པོ་འདུག་ཟེར་མཐའ་དག་ ཡོད་དོ་ཅོག་ཟེར་ཡ་དེ་ལ་དབྱིན་ཇི་ནང་ལོགས་ཁོ་ཡང་ཁོ་ལབ་སྟངས་མང་པོ། Myriad, myriad ལབ་ཡ་ཤོར། Myriad ལབ་ཡ་འདྲ་བོ་དང་། various types of, variety of ལབ་ཡ་འདྲ་བོ་དང་། numerous ལབ་ཡ་འདྲ་བོ་དང་། དེ་ཚོ་ཆ་ཚང་ག་རེ་ཁོ་མང་ཚིག་སྟོན་དགོས་རེད་དབྱིན་ཇི་ནང་ལོགས་ར། དེ་ཡིན་དུས་ཙམ་པ་ད་རྣམ་པ་ཚོས་ངེད་ཀྱིས་ཞུས་པ་དེ་ལ་གཟིགས་དང་ར། བོད་ཡིག་དང་དབྱིན་ཇི་གཉིས་ཀ་ནང་ལོགས་ལ་ཁོ་དེ་འདྲས་གཅིག་ཚིག་གཉིས་ཚིག་མང་ཚིག་ལ་སོགས་པ་དེ་འདྲ་གི་འགྲོ་སྟངས་ཅིག་ཡོད་པ་ཅིག་ལ་ཁྱད་པར་དེ་དམིགས་བསལ་ག་རེ་ཡོད་ཟེར་ན། ཁོ་རང་གཉིས་ཀྱི་བེད་སྤྱོད་བཏང་དུས་སྟབས་བདེ་མ་བདེ་ཅིག་དང་། ཨ་ནི་ཚིག་མང་ཉུང་གི་ཁྱད་པར་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་དབྱིན་ཇི་ཁོ་རང་ཚོ་ནང་ལོགས་ལ་ཡང་དེ་འདྲས་ཅིག་གི་ག་ལབ་དགོས་རེད། Synonyms ལབ་ཀྱི་ད་ཁོང་ཚོ་དེ་འདྲའི་མིང་གི་རྣམ་གྲངས་ཀྱི་ཐོག་ནས་ཡང་ཟུར་དུ་འགྲེལ་བཤད་རྒྱབ་པ་དེ་འདྲའི་བསྡུས་བསྡུས་ཡོང་གི་འདུག་ར། ད་བོད་སྐད་ནང་ལོགས་ལ་དམིགས་བསལ་གྱི་གཞུང་ལུགས་གང་མེད་པ་ཅིག་ཡིན་པ་ཡིན་ན་ཡང་ཁོ་ནམ་རྒྱུན་ང་ཚོ་འདུག་སེ་བྱས་བེད་སྤྱོད་བཏང་བསྡད་རིགས། ད་གཅིག་ཚིག་གཉིས་ཚིག་མང་ཚིག་སྐོར་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ནས་ང་ཚོ་ལེ་ཚན་རྗེས་མ་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས།